བོད་རྒྱལ་ལོ་2152་རབ་གནས་ཤིང་འབྲུག་ལོའི་ཟླ་བ་བདུན་པའི་ཚེས་24། ཕྱི་ལོ་2025་ཟླ་བ་དགུ་པའི་ཚེས་15་ཉིན་ལ་དྭགས་བོད་ཁྱིམ་གཡུ་ལོ་བཀོད་ཀྱི་དྲ་བརྙན་ཚན་པའི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་གི་ལས་རིམ་ཕྱོགས་བསྡུས། ཐོག་མར་སྐུ་མགྲོན་གཙོ་བོའི་ཁང་ཚན་ནང་ཁུལ་གྱི་རྩེད་རིགས་འགྲན་བསྡུར་དེ་དབུ་འཛུགས་གནང་སོང་། དེ་ནས་ཁང་ཚན་ནང་ཁུལ་གྱི་རུ་སྒྲིག་འགྲན་བསྡུར་དེ་འགོ་བཙུགས་སོང་། དེ་བཞིན་རྩེད་ཐང་སྟེང་དུ་འཕགས་བོད་གཉིས་ཀྱི་རྒྱལ་གླུ་དང་རང་སྲོག་བློས་གཏོང་གནང་མཁན་གྱི་རང་བཞིན་དཔའ་བོ་དཔའ་མོ་ཆེད་མྱ་ངན་གུས་འདུད་སྐར་མ་གཅིག་དེ་བཞིན་སློབ་གྲྭའི་སྤྱི་ཁྱབ་རྒན་བདག་གིས་དམ་བཅའ་དང་མར་མེ་སྐོར་སྐྱོད་བཅས་གནང་སོང་། དེའི་རྗེས་སློབ་གྲྭའི་གཞས་མཁྱེན་པའི་ཡེ་ཤེས་བཏང་པ་དང་། སྐུ་མགྲོན་གཙོ་བོའི་ཁང་ཚན་ནང་ཁུལ་གྱི་རྩེད་རིགས་འགྲན་བསྡུར་དེ་མཇུག་བསྡུས་སོང་། གཤམ་ལ་གནས་ཚུལ་རྒྱས་པ་རྣམས་གསན་གཟིགས་ཡོང་བ་ཞུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཙོས་སྐུའི་གཅུང་མོ་ཨ་མ་རྗེ་བཙུན་སྒྲོལ་མ་མཆོག་དེ་བཞིན་སློབ་གྲྭའི་དབུ་འཛིན་ཐོག་མ་དགེ་སློང་བློ་བཟང་བསྟན་འཛིན་དམ་པ་མཆོག་གིས་གཙོས་ལས་བྱེད་སྡེ་ཟུར་ཡོངས་ཀྱི་བཀའ་དྲིན་ལ་བརྟེན་ནས་འདི་ལོ་ལ་དྭགས་བོད་ཁྱིམ་དབུ་བརྙེས་ཏེ་ལོ་ངོ་50་འཁོར་བའི་གསོལ་སྟོན་དུས་སྟོན་དེ་སྲུང་བརྩི་ཞུས་པ་ལྟར། ད་རིང་ཕྱི་ལོ་2025་ཟླ་དགུ་པའི་ཚེས་15་ཉིན་ཁང་ཚན་ནང་ཁུལ་དུ་རྒྱུག་འཕེན་འཕེན་གསུམ་གྱི་འགྲན་བསྡུར་དང་རུ་སྒྲིག་འགྲན་བསྡུར་དེ་ཆགས་ཀྱི་ཡོད། དེ་དང་འབྲེལ་བཅར་འདྲི་ཁ་ཤས་ཞུ་རྒྱུ་ཡོད་པས་ཚང་མས་གསན་གནང་ཡོང་བ་ཞུ། དེ་རིང་གི་མཛད་རིམ་ཐོག་མར་རུ་སྒྲིག་བཏང་ནས་དབུ་འཛུགས་གནང་སོང་། སྔ་རོལ་སྡེ་ཚན་འདི་ནི་འཛིན་རིམ་དགུ་པ་པདྨའི་སློབ་མ་བསྟན་འཛིན་སྒྲོན་གསལ་གྱིས་སྣེ་ཁྲིད་བཞིན་ཡོད། རུ་ཁོངས་སུ་རྔ་ཆེན་དང་རྔ་ཆུང་གླིང་བུ་དང་དུང་ཆེན་གཏོང་མཁན་གྱི་སློབ་ཕྲུག་ཕོ་མོ་ཁྱད་མེད་90་ཙམ་ཡོད། རྒྱུན་དུ་སློབ་གྲྭའི་མདོ་དགེ་ཐུབ་བསྟན་ཆོས་མཚོ་ལགས་ཀྱིས་མཛུབ་སྟོན་སློབ་ཁྲིད་གནང་གི་ཡོད། ཉེ་དུས། དེའི་རྗེས་དེ་རིང་གི་སྐུ་མགྲོན་གཙོ་བོ་ལ་དྭགས་བསོད་ནམས་གླིང་གཞིས་ཆགས་ཀྱི་སྐུ་ངོ་མཆོག་ནས་གསུང་བཤད་གནང་སོང་། དེ་ཡང་དམིགས་བསལ་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་བ་ལྟར་ང་ཚོ་གངས་ཅན་པ་ཞིག་ཡིན་པ་དེ་ནམ་ཡང་བརྗེད་མི་རུང་ཞེས་པ་དེ་གསུངས་གནང་སོང་། ད་ང་རང་ཚོ་གངས་ཅན་པ་རེད་ཟེར་ལབ་དེ་སྐད་ཆ་ཆགས་བསྡད་ཡོད་རེད། དེ་འདུག་ག་ལ་ང་རང་ཚོ་བོད་པ་རེད། ཨ་ནི་གངས་ཅན་པ་འདི་ནམ་ཡང་བརྗེད་མེད་རེད་ཟེར་ལབ་ནས་གསུངས་འདུག་གསུངས་ཡོད། གསུངས་པ་ནང་བཞིན་གྱི་ཚང་མས་ཀྱི་ཨ་ནི་གངས་ཅན་པ་ཡིན་བསམ་པའི་གི་སྤོབས་པ་བྱེད་དགོས་ཡ་དང་འདིའི་ཐོག་ལ་ཡང་ཕྱག་ལས་གནང་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་ཞུ་ཡ་ཡིན། མཐའ་དོན་དེ་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོ་བརྟན་པ་དང་བོད་ལ་བདེན་མཐའ་མྱུར་དུ་གསལ་བའི་གི་སྨོན་འདུན་ཞུ་གི་ཡོད། ཚང་མ་ཐུགས་རྗེ་ཆེ། དེའི་རྗེས་སྐུ་མགྲོན་གཙོ་བོའི་རྒྱུག་མཆོང་འཕེན་གསུམ་གྱི་རྩེད་ཐེངས་44་པ་དེ་དབུ་འཛུགས་གནང་སོང་། དེ་ནས་སྤྱི་ཁྱབ་རྒན་བདག་གཉིས་ཀྱིས་དམ་བཅའ་བཞེས་གནང་སོང་། དེ་བཞིན་རུ་སྒྲིག་པ་རྣམས་རྩེད་ཐང་ནས་ཕྱིར་སྐྱོད་དང་རྒྱུག་མཆོང་འཕེན་གསུམ་གྱི་འགྲན་བསྡུར་དེ་དབུ་འཛུགས་གནང་སོང་། ལགས་ཟེར་ནས་འབོད་སྐུལ་ཞུ་གི་ཡོད། དེ་ནས་ལ་དྭགས་བུ་ཕྲུག་ཁྱིམ་སྡེ་གི་སློབ། དེ་བཞིན་ལས་རིམ་འདིར་འཛུལ་ཞུགས་གནང་མཁན་གྱི་སློབ་ཟུར་དང་སློབ་ཕྲུག་ཁག་ལ་དྲི་བ་ཁག་ཞིག་བཀོད་རྒྱུ་ཡིན་པས་ཁྱེད་རྣམ་པས་ཡིད་གཟབ་ངང་གསན་གནང་ཡོང་བ་ཞུ། ད་དེ་ལས་རིམ་ནང་ལ་འཛུལ་ཞུགས་བྱས་ནས་ཚོར་བ་ཧ་ཅང་སྐྱིད་པོ་འདུག་ཨ་ནི་རྩེད་མོ་རྩེ་མཁན་ཚང་མ་གིས་རྒྱབ་སྐྱོར་ཡག་པོ་གནང་གི་འདུག་ཨ་ནི་ང་རང་རེ་བ་ལ་ཁྲི་སྲོང་ཨ་ཟི་ཐོབ་ཀྱི་རེད། Thank you. དང་ཤོས་དེ་ལ་མ་རྒྱུག་སྔོན་ལ་ཚོར་བ་ག་འདྲ་རེད་ཤག་མ་རྒྱུག་སྔོན་ལ་ད་ཡོད། རྔམ་དེ་རུ་ད་རྒྱུག་ནས་ཨང་ལེན་ཡོད་ན་མེད་ན་བསམ་ཡ་དེ་འདྲ་ཞིག་འདུག་རིང་ང་ཚོའི་སློབ་གྲྭ་ལ་རྒྱུག་ཤར་འགྲན་བསྡུར་རེད། དེ་འདི་ག་ང་སྔས་ཁྲི་ཁམས་ཚན་དུ་ང་ཚོ་ཁམས་ཚན་དེ་ཨང་དང་པོ་ལ་སླེབས་ཚེ་དེ་ང་ཚོ་སྐྱིད་པོ་འདུག་དེ་ག་ང་། ཕ་ཆོས་དང་ཤོས་ཁྱོད་རང་འཛུལ་ཞུགས་བྱེད་དུས་སྐབས་སུ་ཚོར་བ་ག་འདྲ་རེད་ཤག་དང་པོ་ང་རང་དངངས་སྐྲག་སྐྱེས་སོང་། ད་ང་རྒྱུག་ཐུབ་ཀྱི་མ་རེད་བསམ་བྱུང་། Next ཡང་ང་རང་ད་རྒྱུག་ཐུབ་ཚོད་ཅིག་ང་རང་ཡག་པོ་བྱས་ནས་རྒྱུག་ཐུབ་བྱུང་། དེ་ང་སྐྱིད་པོ་ཡང་འདུག་དེ། ནོར་མལ་རེད་ཅི་ཟེར་ན་ང་ནམ་རྒྱུན་དུ་ད་རྒྱུག་ཤར་གློད་ཡ་ལ་ཏིས་དགའ་བོ་འགྲོ་བྱེད་ར། དེ་འོན་ཏེ་ད་རྒྱུག་ཤར་གློད་གློད་ནས་ཨེ་འདྲ་ཚོ་ཨེ་འདྲ་འགྲོ་ཞིག་དེ་ནོར་མལ་རེད། དེ་བྱས་ན། སྤྱིར་བཏང་ང་རང་རྩེད་མོ་ལ་དགའ་བོ་ཡོད་ར་ཆུང་མ་ནས། དེ་ད་ལྟ་དེ་ལ་ལྕགས་རྡོ་ལི་བའི་རེད་ཟེར་ར། དེ་དེ་ཉིད་ནས་མིང་འགྲོ་ཞིག་དེ་ད་ཨང་ལེན་ན་མ་ལེན་ན། འཛུལ་ཞུགས་ཅིག་བྱས་ཡིན་ཟེར་དོགས་པ་ཞིག་སླེབས་པས་ཅོ། ཁྱེད་ལ་ཁྱེད་རང་སློབ་གྲྭའི་སྐབས་སུ་ལྕགས་རྡོ་གཡུག་མྱོང་ཡོད་ན་གཡུག་མྱོང་ཡོད་ན། སློབ་གྲྭའི་སྐབས་ལ་ལྕགས་རྡོ་གཡུག་མྱོང་ཡོད། ལྕགས་རྡོ་དང་ད་རྒྱུག་ཤར་གློད་ཡ་འགྲོ་ད་ཧའི་ཇམ་རྩེད་མོ་མང་པོ་ནང་ལ་པར་ཊི་སི་པེ་ཊི་བྱས་མྱོང་ཡོད། སློབ་གྲྭའི་སྐབས་ལ་ཁྱེད་ལ་ཁྱེད་རང་ཨང་ག་ཚོད་ཟིག་ལེན་གྱི་ཡོད་ན། རྒན་གསོ་ཁང་གི་ལས་བྱེད་ཟུར་པ་ཨ་མ་ཆོས་སྐྱིད་ལགས། ཨང་ཡག་པོ་འདྲ་ལེན་མྱོང་མེད། ཡིན་ན་ཡང་རྩེད་མོ་མང་ཆེ་ནང་ལ་འཛུལ་ཞུགས་བྱས་དང་པར་ཊི་སི་པེ་ཊི་བྱས་ཆོག་ཨང་ཁ་ཤས་ཁ་ཤས་ནང་དང་པོ་ཁ་ཤས་ནང་གཉིས་པ་གསུམ་པ་འོ་དེ་འདྲ་ལེན་མྱོང་། ཁྱེད་ལ་ཁྱེད་རང་སློབ་གྲྭའི་སྐབས་ཀྱི་དྲན་རྟེན་ཡག་ཤོས་ག་རེ་ཡིན་ན། སློབ་གྲྭ་ལ་དྲན་རྟེན་ཡག་ཤོས་ད་དེ་རེད། ཐང་ག་ལ་རེད། ཐང་ག་ལ་སོ་ཤལ་ཝར་ཀར་བྱེད་མྱོང་ཡོད། རྩེད་མོ་རྩེ་མྱོང་ཡོད། ད་ཕུཊ་བོལ་ཊིམ་བྷ་སི་ཀེ་ཊི་ཊིམ་ད་ཚང་མ་དྲན་རྟེན་ཡག་ཤོས་དེ་ཐང་ད་ཐང་དེ་ཆགས་ཀྱི་འདུག་ང་ལ། དེ་རིང་ཉིན་མོ་དེ་དེ་རིང་ཉིན་མོ་དེ་ལ་ང་རྒྱུག་ཤར་མང་པོ་རྒྱུག་ཡོད། འདི་ན་ང་ཨང་ལེན་མ་སོང་ཡིན་ན་ང་སེམས་ཤུགས་ཆག་མི་འདུག་ད། དེ་ནས་འདི་ནས་ཧའི་ཇམ་བྱུང་ཡོད་ར། ཧའི་ཇམ་དང་པོ་ང་ཨང་ལེན་གྱི་རེད་བསམ་མ་སོང་ར། དེ་ནས་མཐའ་མ་དེ་ང་རང་སེམས་ཤུགས་མ་ཆག་ཊྲའི་བྱས་ཡིན་པ་ཨང་གསུམ་པ་ལེན་སོང་། ད་དེའི་སྐབས་སུ་ཡང་ཚོར་བ་ག་འདྲ་བྱུང་། འདི་སྐབས་དུ་སྐྱིད་པོ་བྱུང་པས་ཚང་མ་ན་ང་ཨང་གསུམ་པ་ལེན་ཏེ་ང་རང་སྤོབས་པ་སྐྱེས་བྱུང་། ཁྱེད་རང་གི་རྒན་ལགས་དང་སློབ་ཕྲུག་དེ་ཚོ་ལྗགས་ལན་ཡོད་ན། དྲང་པོ་ཡོད་ཀྱི་རེད། ཐུགས་རྗེ་གནང་། ཚོར་བ་དཔེ་སྐྱིད་པོ་བྱུང་སོང་། གང་ཡིན་ཟེར་ན་ང་རང་2016་ལོའི་བསྟན་འཛིན་ཆོས་ལྡན་གྱི་ཧའི་ཇམ་རི་ཀོཌ་ཕའིབ་ཏག་ཏག་བཞག་ཐུབ་ཡོད་ར། དེ་གཅིག་པ་མཆོང་ཐུབ་ནས་ང་རང་ཚོར་བ་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ཁྱེད་རང་འཛུལ་ཞུགས་བྱས་ནས་ཨང་མང་པོ་ཡང་ལེན་བྱུང་ཡོད། དེ་དུས་སྐབས་སུ་ འདི་སྐབས་ཚོར་བ་དཔེ་སྐྱིད་པོ་བྱུང་། ང་ཚོར་བ་ཡང་སྐྱིད་པོ་བྱུང་། ཡིན་ནའང་ང་རྐུབ་སྟེགས་ཕར་ལེན་ཞིག་ལུས་བྱུང་། ད་དུང་སེམས་ཤུགས་མ་ཆག་ད་ལྟ་རྩེད་དེ་ཡོད། རྩེད་བཞིན་པ་ཡིན། ཨ་ནི་ཁྱོད་རང་བསམ་ཚུལ་ལ་ད་ཁྱོད་རང་ཨ་ཅི་རྐང་རྩེད་དེ་ཨང་ཀི་ག་ཚོད་ནང་སླེབས་མདོག་གོ། ད་ང་ད་དུང་སེམས་ཤུགས་མ་ཆག་ད་ཨང་ཀི་དང་པོ་སླེབས་པའི་ང་ཅི་ཡ་རེ་བ་འགྲོ་ཞུས། ད་ལྟ་དཔེ་སྐྱིད་པོ་བྱུང་སོང་། སི་པེ་ཤ་ལི་ང་ཚོ་ཁ་ཆེ་ཕྲུ་གུ་དེ་ལ་ཨིན་ཝའིཊ་བྱེད་ཡ་དང་། དེ་ལ་དཔེ་སྐྱིད་པོ་བྱུང་སོང་། ད་རིང་ད་སློབ་གྲྭ་ལ་ཀོ་ནེ་ཐང་སྟེང་སྒང་ལ་སླེབས་ཡ། ང་རང་རྩེད་མོ་རྩེ་ཡ་ཡི་དགའ་བོ་ཡོད། ཁྱོད་ལ་ཁྱེད་རང་སློབ་གྲྭའི་སྐབས་ལ་དྲན་རྟེན་ཡག་ཤོས་ག་རེ་ཡིན་ན། ད་རང་ཐང་སྟེང་འདི་རེད། རྩེད་མོ་རྩེ་ཡ་དང་ད་ཕྲུ་གུ་དེ་མཉམ་བསྡད་ཡ་དང་ད་དེ་འདྲ་རོ་ཞེས་རྒན་ལགས་དེ་མཉམ་བསྡད་བྱེད་ཡ། ཁྱོད་ལ་ཁྱེད་རང་གི་ངོས་ནས་ད་ལྟ་སྦྱོང་བཞིན་པའི་སློབ་མ་ཀུན་ལ་སློབ་མ་ལ་ཁ་ཏ་བསླབ་བྱ་ག་རེ་ཡིན་ན། ཚོར་བ་ཧང་སང་ཡས་ཀྱི་དགའ་བོ། ཨ་ནི་སྤྲོ་སྣང་ཞུ་འདུག་ག་ཅི་ལབ་ན། ང་ཚོ་ད་ཕྱི་ལོགས་དེ་བ་འགྲོ་སྡོད་དུས་སློབ་གྲྭ་གཞན་པ་དེ་འདྲས་མཐོང་དུས་ར། ཨ་ནི་སོ་སོའི་སློབ་གྲྭ་དེ་འདྲས་ཅིག་ཡོད་དེ་འདྲས་ཅིག་ཡོད་ལབ་ནས་ཅིག་མི་ལ་བཤད་དེ་འོར་དེ་ཡིན་ནའི་སོ་སོ་དྲན་པ་ཙམ་མ་ཞིག་མི་འདུག་ཡིན་ནའི་དེ་གཅིག་སླེབས་དུས་ར་སྔས་མ་འདི་ཡོད་འདི་དེ་ཡོད་དེ་མཆོད་རྟེན་ཡོད་དེ་ཐབ་ཚང་ཡོད་དེ་གཅིག་ཡོད་ར། ཨ་ནི་ང་རང་ཕ་གི་ང་རང་ཉལ་ཁང་ལ་འགྲོ་ཡི་ད་རེས་ང་ཁྱིམ་ཚང་17ཡིན། ཉལ་ཁང་ལ་འགྲོ་སོ་སོའི་ཉལ་ཁྲི་དེ་ཚོ་མཐོང་དེ་འདྲ་བྱས་ནས་ཚོར་བ་དཔེ་སྐྱིད་པོ་འདུག་སོ་སོ་སྔས་མ་སྤུ་གུ་ནང་བཞིན་ཚོར་བ་སླེབས་ཀྱི་འདུག་ཐུགས་རྗེ་གནང་། ཨ་ཅག་ལགས་རང་གིས་ང་ཚོའི་སློབ་ཕྲུག་གི་ད་ལྟ་ཚེས་13གྱི་འབྲོག་པའི་དུས་སྟོན་ལ་གཟིགས་ཚུལ་ག་རེ་བྱས་ཡོད། འབྲོག་པའི་གི་ག་རེ། འབྲོག་པའི་དུས་སྟོན་དེ་ལ་གཟིགས་ཚུལ་ག་རེ་ཚོར་སྣང་ག་རེ་བྱུང་། དཔེ་ཡག་པོ་འདུག་དེ་འདྲའི་སློབ་གྲྭ་གཞན་པ་ལ་ནས་དེ་འདྲའི་གོ་སྐབས་རག་ཡ་དཀའ་ལས་ཁག་པོ་རེད། ག་ཅི་ནས་ལབ་ན་ཁོང་ཚོས་དེབ་ལ་ལྟ་ལྟད་མོ་ལྟ་ནས་མ་གཞི་བསྟན་ཐུབ་མ་རེད་བ། དེ་ལ་ང་ཚོས་ད་སོ་སོ་རང་གི་དེ་མིག་མཐོང་ལག་ཟིན་ལབ་ར། ཨ་ནི་སོ་སོས་ལྟ་ནས་སོ་སོའི་ལག་པ་ལ་འཆང་ནས་དེ་འདྲའི་གོ་སྐབས་སུ་ལ་འཛམ་བུ་གླིང་སུ་ལ་ཡོད་མ་རེད། ཁོང་ཚོས་སྤྱན་གཟིགས་ཁང་ལྟ་ག་འགྲོ་གི་རེད་མ་གཞི་གཞན་པ་དེ་འདྲའི་ཡོད་མ་རེད། དཔེ་ཧང་སང་ཡ་ཡག་པོ་དམིགས་བསལ་སྤུ་གུ་ཆུང་ཆུང་དེ་ཚོ་དུག་ལོག་གྱོན་ང་དཔེ་སྙིང་རྗེ་མོ་མཐོང་སོང་། སྔས་མ་ང་ཚོ་དེ་འདྲའི་མཐོང་མྱོང་མེད། ཡིན་ནའི་སོ་སོ་འབྲོག་པ་དང་དེ་འདྲའི་གི་འཚོ་བ་དང་ཡུལ་གཅིག་གི་གོམས་ཡོད་སོ་སོ་ལ་མི་འདྲ་ཉམས་མྱོང་ཅིག་ཡིན་ནའི་གི་དེ་འདྲའི་མཐོང་མྱོང་མེད། ཨ་ཅག་ལགས་རང་གི་སློབ་ཕྲུག་སྐབས་ཀྱི་དྲན་རྟེན་ཡག་ཤོས་ག་རེ་ཡིན་ནམ། སློབ་ཕྲུག་སྐབས་དུ་དྲན་རྟེན་ཡག་ཤོས་དེ་རེད། ཨ་ནི་གྲོགས་པོ་གྲོགས་མོ། ངའི་གྲོགས་པོ་གྲོགས་མོ་ཚང་མ་ད་རེས་དམིགས་བསལ་ང་འདི་ཐུག་ག་སླེབས། ཨ་ནི་སོ་སོའི་མི་ཚེ་ནང་གྲོགས་པོ་གྲོགས་མོ་ག་འདྲས་ཅིག་ཐུག་ནས་ཀྱི། ཨ་ནི་ཚང་མ་དོན་དག་ཅིག་ཡོད་པ་དང་ཅིག་ཕ་ནས་ཅིག་རག་ཡ་ཡོད་དེ་ནས་ཕ་ཅིག་རག་ཡ་ཡོད་ཚུར་ཕ་ཚུར་ཚོང་རྒྱག་མཁན་འདྲ་བོ་ཅིག་རེད་མ་གཞི་སྔས་མའི་སློབ་གྲྭའི་གི་གྲོགས་པོ་གྲོགས་མོ་དེ་ཚོ་རག་གི་མ་རེད། སློབ་གྲྭའི་གྲོགས་པོ་གྲོགས་མོ་དེ་ཚོ་ལ་དཔེ་གི་སེམས་གཙང་མ་རོ། དེ་བྱས་ནས་ཨ་ནི་ང་རང་གི་གྲོགས་པོ་གྲོགས་མོ་ཐུག་ག་སླེབས། ང་ཚོས་སློབ་ཕྲུག་ཚང་མ་ལ་ཁ་ཏ་བསླབ་བྱ་གསུང་རོགས་གནང་དང་། ཨ་ནི་སོ་སོའི་དགེ་རྒན་གྱི་ཁ་ལ་ཉན་པོ་བྱས། ཨ་ནི་སོ་སོ་གི་ཡང་རེད་གྲོགས་པོ་གྲོགས་མོ་ལ་འཆམ་པོ་བྱས། ཨ་ནི་སོ་སོ་གང་ཡག་ཡག་ར་གང་ཐུབ་ཐུབ་ཨ་ནི་སོ་སོ་སོ་གི་དམིགས་ཡུལ་དེ་འཇུས། ཨ་ནི་དམིགས་ཡུལ་དེ་འགྲུབ་ཡ་དེ་རེད། ལགས་སོ། ཨ་ནི་འོང་རེད། ཨ་ནི་དགེ་རྒན་གྱི་བཀའ་དྲིན་ཆེ། ཨ་ནི་ཕ་མའི་བཀའ་དྲིན་ཆེ། གོང་ས་མཆོག་གི་བཀའ་དྲིན་ཆེ། དེ་ཚོ་དྲན་པ་བརྗེད་ཡ་ཡོད་མ་རེད། སློབ་གྲྭའི་རྐང་རྩེད་ནང་ཁུལ་གྱི་རྒྱུག་མཆོང་འཕེན་གསུམ་གྱི་ནང་འཛུལ་ཞུགས་གནང་མཁན་གྱི་སློབ་བུ་ཨུ་རྒྱན་མཐུ་སྟོབས་དང་། སློབ་མ་ཚེ་རིང་ཆོས་སྒྲོན་གཉིས་ཀྱིས་སློབ་གྲྭའི་ལོ་རྒྱུས་ནང་མ་བྱུང་བའི་བྱ་གཞག་བཞག་འདུག་དེ་ཡང་སློབ་གྲྭའི་རྐང་རྩེད་ནང་ཁུལ་གྱི་རུ་སྒྲིག་ནང་ཨང་རིམ་དང་པོ་སོན་པ་ཁྲི་རལ་རྐང་རྩེད་དང་། རྒྱུག་མཆོང་འཕེན་གསུམ་གྱི་ནང་ཨང་རིམ་དང་པོ་སོན་པ་གཉའ་ཁྲི་རྐང་རྩེད་ཆགས་ཀྱི་འདུག་ང་ཚོ་ལ་དྭགས་བོད་ཁྱིམ་གཡུ་ལོ་བཀོད་སློབ་གྲྭའི་གསར་གཏོད་དུས་སྟོན་གྱི་ལས་རིམ་ཁྱོན་ཡོངས་དེ། རྣམ་པ་ཚོའི་རྒྱབ་སྐྱོར་ལ་བརྟེན་ནས་ཚགས་ཚུད་ངང་གྲུབ་སོང་། ཅེས་བོད་སྐད་དྲ་བརྙན་ཚན་པའི་གསར་འགོད་པ་བསམ་གཏན་ཉི་མ་དང་བསྟན་འཛིན་བཟང་མོ། ཚེ་རིང་དབྱངས་ཅན། པར་པ་བསྟན་འཛིན་ནག་མོ་ནས་སྙན་སྒྲོན་ཞུས།